གཉིས་པ་གཞི་སྦྱོར་ལྔ་ནི། སངས་རྒྱས་བྱོན་དང་དེས་ཆོས་གསུངས། བསྟན་པ་གནས་དང་དེའི་རྗེས་འཇུག། གཞན་ཕྱིར་སྙིང་ནི་བརྩེ་བའོ་ཞེས་པ་ལྟར། འོ་ད་སངས་རྒྱས་གནས་སངས་རྒྱས་བྱོན་དང་ཟེར་འདུག་བ། ང་ཚོ་མི་ལུས་རིན་པོ་ཆེ་ཐོབ་པ་ཡིན་ན་ཡང་། དབང་པོ་ཀུན་ཚང་ཡིན་ན་ཡང་། རང་འབྱོར་ལྔ་ཚང་ཡོད་ན་ཡང་། སངས་རྒྱས་མ་བྱོན་པའི་གི་ས་ཆ་ལ་སྐྱེས་སོང་ན། ཡང་གཅིག་གྱོང་ཆེན་པོ་ཅིག་རག་གི་ཡོད་རེད། འདི་འབྱོར་པ་བཅུ་ནང་ནས་གཅིག་ཚང་གི་ཡོད་མ་རེད། སངས་རྒྱས་ཡིན་གཅིག་མིན་གཅིག་སངས་རྒྱས་བྱོན་པའི་གི་གནས་སྐབས་ཅིག་དགོས་ཀྱི་རེད། ད་ང་ཚོ་སངས་རྒྱས་བྱོན་པའི་གནས་སྐབས་རེད་པས་ཟེར་ན། སངས་རྒྱས་ཤཱཀྱ་ཐུབ་པ་བྱོན་པའི་སྐབས་ལ་ད་ང་ཚོ་སྐྱེས་ཡོད་ས་མ་རེད། ཡིན་ནའི་སྔས་མ་སྐྱེ་བ་སྔོན་མ་སོ་སོའི་བསོད་ནམས་བསགས་པའི་རྒྱུ་མཚན་ལ་བརྟེན་ནས་སངས་རྒྱས་བསྟན་པ་གནས་པའི་ཁ་ཐུག་དེ་ལ་བསྡད་འདུག་བ། འོ་འདི་དཔེ་མི་སྲིད་གནད་འགག་ཆེན་པོ་རེད་དེ། སངས་རྒྱས་ཀྱི་བྱོན་པའི་གནས་སྐབས་ཅིག། སངས་རྒྱས་བྱོན་པའི་གི་བསྐལ་པ་ཅིག་དགོས་ཀྱི་རེད་མ་གཏོགས། སངས་རྒྱས་མ་བྱོན་པའི་འདྲའི་ག་རེ་ཟེར་མུན་པའི་བསྐལ་པ་གསུམ་དེ་འདྲའི་ནང་ལ་སྐྱེས་པ་ཡིན་ན། ད་ཆོས་བྱེད་ལོང་ཡོད་མ་རེད། ཆོས་ཞུ་གར་འགྲོ་ནས་སུའི་རྩ་ལ་ཞུ་གི་ཡིན་པ། ཆོས་ཤེས་མཁན་ཡོད་མ་རེད། སངས་རྒྱས་ཡོད་མ་རེད། བླ་མ་ཡོད་མ་རེད། དོན་དག་དེར་སངས་རྒྱས་ཟེར་དུས་གང་དགེ་རྒན་དེ་ཡོད་མ་རེད། དགེ་བ་བསླབ་མཁན་གྱི་དགེ་བའི་བཤེས་གཉེན་དེ་ཡོད་མ་རེད། དེང་སང་སངས་རྒྱས་བྱོན་པ་ཅིག་དགོས་རེད། སངས་རྒྱས་བྱོན་པ་དེ་སོ་སོས་བྱོན་པ་མ་རེད་བ། སངས་རྒྱས་ཕྱི་ལོགས་ལ་བས་ཏེ་གཞན་འབྱོར་ལྔ་ཟེར། འོ་སངས་རྒྱས་བྱོན་པའི་ཁ་ཐུག་ལ་ང་སྐྱེ་བ་ལེན་པ་རེད་ཟེར་ན། གཞན་གྱི་འབྱོར་པ་ཅིག་ང་ལ་ཚང་རེད། འོ་སངས་རྒྱས་འདུག། མཇལ་རྒྱུ་འདུག། ཆོས་ཞུ་ས་འདུག། འོ་དེ་གཞན་འབྱོར་གཞན་ལ་ལྟོས་ནས་ང་ལ་ཞུ་བའི་ཅན་སི་རག་གི་འདུག་བ། ཡང་སངས་རྒྱས་བྱོན་ཡོད་པ་བྱས། སངས་རྒྱས་ཕེབས་པའི་དུས་ཚོད་ཡིན་པ་གང་ཞིག་ལ། ཡང་སངས་རྒྱས་ཆོས་མ་གསུང་བའི་སྐབས་ལ་སྐྱེས་པ་ཡིན་ན་དེ་ཡང་འགྲིག་གི་ཡོད་མ་རེད། དེས་ཆོས་གསུངས་ཟེར་འདུག་བ། སངས་རྒྱས་ཆོས་གསུང་བའི་ཁ་ཐུག་ལ་སླེབས་དགོས་རེད། ཡང་སངས་རྒྱས་ཁ་ཤས་ག་རེ་ཡོད་ཟེར་དུས། སངས་རྒྱས་ཕེབས་དང་ཕེབས་ཡོད་རེད་དེ། སངས་རྒྱས་ཆོས་མ་གསུངས་དེ་འདྲའི་ལྷག་སྟེ། དེ་ནི་དེ་འདྲའི་དེ་མི་ཚོ་ཚོ་གིས་ཆོས་གསུང་རོགས་གནང་སྟེ་ཞུ་ཕོད་ཀྱི་ཡོད་མ་རེད། སངས་རྒྱས་ཀྱིས་ངས་ཆོས་བཤད་ཀྱི་ཡིན་གསུངས་ཡོད་མ་རེད། དེ་འདྲའི་བྱས་ནས་དུས་ཚོད་དེ་མི་སྐྱེས་བུ་རླབས་ཆེན་པོ་དེ། སྟོབས་ཆེན་པོ་དེ། བསྟན་འཛིན་སྐྱེས་བུ་ཆེན་པོ་དེ་འདྲ་སྐུ་མྱ་ངན་ལས་དེ་འདྲ་བྱས་ནས་འདས་འགྲོ་གི་འཕྲོ་བརླག་འགྲོ་གི་རེད། དཔེར་ན་སངས་རྒྱས་ཤཱཀྱ་ཐུབ་པ་ལྟ་བུ་ཅིག་མངོན་པར་རྫོགས་པར་སངས་རྒྱས་མ་ཐག་ཏུ་ཞག་49་འི་རིང་ལ་ཆོས་གསུངས་ཡོད་མ་རེད། འོ་དེ་དེའི་སྐབས་ལ་ཞག་49་དེའི་ནང་ལ་སངས་རྒྱས་ཆོས་གསུངས་མ་སོང་ང་། འོ་དེ་འདྲའི་ཡང་ཆོས་གསུང་བ་ཞིག་དགོས་ཀྱི་རེད་མ་གཏོགས། ཆོས་མ་གསུང་བའི་སྐབས་ལ་སྐྱེས་པ་ནི་དེ་ཡང་འགྲིག་གི་མ་རེད། གཞན་འབྱོར་གཅིག་ཚང་གི་ཡོད་མ་རེད། ཆོས་གསུངས་པ་ཅིག་དགོས་རེད། ད་ཆོས་གསུངས། སངས་རྒྱས་བཅོམ་ལྡན་འདས་ཆོས་གསུངས་རེད། ཆོས་གསུངས་པ་རེད་དེ། ཡང་སངས་རྒྱས་ཀྱི་བསྟན་པ་དེ་གནས་པ་ཅིག་དགོས་རེད་ད། ད་ང་ཚོ་དེ་འདྲ་སངས་རྒྱས་ཀྱི་བསྟན་པ་གནས་པ་དེ་འདྲ་ཞིག་ལ་སྐྱེས་འདུག་བ་དེ། སངས་རྒྱས་ཀྱི་སྔ་མ་སངས་རྒྱས་ཤཱཀྱ་ཐུབ་པ་ཕེབས་པའི་དུས་ཚོད་རེད། རྩོད་ལྡན་ཚེ་ལོ་100་པའི་སྐབས་ང་ཚོ་ཡིན་ད་རེད་ད། འོ་དེ་སངས་རྒྱས་ཀྱིས་ཆོས་ཅིག་གསུངས་ཡོད་རེད། གསུངས་ཡོད་རེད། ཡུལ་ཝཱ་ར་ཎ་སི་ལ། བྱ་རྒོད་ཕུང་པོའི་རི་ལ། དབྱངས་པ་ཅན་ལ། ས་ར་བ་སྟི། མཉན་ཡོད་ལ་སོགས་པ་དེ་ཚོ་ལ་སངས་རྒྱས་ཀྱིས་ཆོས་གསུངས་ཡོད་རེད། ད་ཆོས་གསུངས་པ་དེ་ད་ལྟ་འདུག་ལྟ་གི་ན་སངས་རྒྱས་ཀྱི་བསྟན་པ་གནས་བཞིན་པ་རེད། འོ་བསྟན་པ་གནས་པ་དང་། འདི་ཡང་གཞན་འབྱོར་རེད། བསྟན་པ་གནས་པ་དེ། དེ་འདྲའི་གི་ནང་ལ་སྐྱེས་པ་ཡིན་ན། ད་གཞན་གྱི་འབྱོར་པ་དེ་གི་དེ་སོ་སོ་ལ་ཚང་བསྡད་ཡོད། ཡང་བསྐྱར་གཞན་འབྱོར། དེའི་རྗེས་འཇུག། ཡང་གཞན་འབྱོར་ཡོད་ན་སངས་རྒྱས་ཆོས་ད་གསུང་གི་འདུག་སྟེ། ཡང་སངས་རྒྱས་ཆོས་གསུངས་ནས་མི་ཁ་ཤས་བསོད་བདེ་སྐམ་པོ་དེ་འདྲས་སངས་རྒྱས་སྐུ་མདུན་ལ་འགྲོ་ཡའི་འདོད་པ་ཡོད་མ་རེད། ཆོས་ཞུ་བའི་འདོད་པ་ཡོད་མ་རེད། དཔེར་ན་ལྷས་བྱིན་ནང་བཞིན། སངས་རྒྱས་ཀྱིས་ཆོས་གསུང་གི་ཡོད་རེད། སངས་རྒྱས་སྐུ་མདུན་ལ་བསྡད་བསྡད་ཡོད་རེད་དེ། ཁོ་ཆོས་ཉན་སྙིང་འདོད་ཀྱི་ཡོད་མ་རེད། འོ་ད་ལྟ་བ་ལོག་པ་ལ་ཞུགས་འགྲོ་གི་རེད། འོ་དེ་འདྲའི་མུ་སྟེགས་པ་ལ་སོགས་པ་དེ་ཚོ་ཡིན་ན། དེ་འགྲིག་གི་མི་འདུག་བ། ང་ཚོ་དེ་འདྲའི་རེད་མི་འདུག་བ། སངས་རྒྱས་ཀྱི་བསྟན་པ་གནས་པའི་ཁ་ཐུག་ལ་ཡི་སྐྱེས་ཤག། ད་ག་ནང་བཞིན་སངས་རྒྱས་ཀྱི་རྗེས་སུ་ཡང་འཇུག་པ་རེད། སངས་རྒྱས་བསྟན་པ་ལ་རྗེས་འཇུག་ཟེར་འདི་རེད་དེ། དེ་ལྟར་གཞན་གྱི་ཕྱིར་སྙིང་བརྩེ་བའོ། སོ་སེམས་ཅན་གཞན་དག་གི་ཆེད་དུ་སྙིང་རྗེ་ཀུན་ནས་བསླངས་ནས་སེམས་ཅན་ལ་རོགས་མཛད་མཁན། འོ་འདི་ཡིན་ན་དེ་ཡང་གཞན་འབྱོར་རེད། འོ་གང་ལྟར་ཡང་དེ་འདྲའི་ལྔ་ཚང་གི་འདུག། གཞན་ལ་ལྟོས་ནས་འབྱོར་པ་ཚང་དེ་འདྲ། ཞེས་པ་ལྟར་སངས་རྒྱས་འཇིག་རྟེན་དུ་བྱོན་པའི་སྒྲོན་མེའི་བསྐལ་པ་ལ་མ་སྐྱེས་ན་ཆོས་ཀྱི་མིང་ཡང་མེད་ཟེར་ཏེ། སྒྲོན་མེའི་བསྐལ་པ་ཞིག་ལ་སྐྱེ་ཐུབ་པ་ཅིག་དགོས་ཀྱི་རེད། འོ་ད་ལྟ་ང་ཚོ་བསྐལ་པ་བཟང་པོ་ཅིག་ལ་སྐྱེ་བ། བསྐལ་བཟང་1002། སངས་རྒྱས་སྟོང་ཕྲག་1002་ཟེར་ཡ་དེ་ག་རེ་ཟེར་ན། ངོ་མ་བྱས་ན་1001་རེད། 1002་ཟེར་ཏེ་སྐབས་མང་ཆེ་བ་1002། 1002་ཟེར་ན། 1002་ཟེར་ཏེ་22་ཟེར་གྱི་ཡོད་མ་རེད། 1002་ཟེར་གྱི་འདུག། རྗེ་བཙུན་འཇམ་པའི་དབྱངས་དང་ཕྱག་ན་རྡོ་རྗེ་གཉིས་རེད་འདུག་བ། དེ་གཉིས་ག་རེ་ཟེར་ན། གསང་སྔགས་ཆོས་དེ་གའི་ཚང་མ་ཚུར་བསྡུ་བར་ཕྱིན་གྱི་དེ་རེད། ང་ཚོ་ཡིན་ན་གཅིག་བསྡུ་བ་དྲིན་གྱིས་སོང་སྟེ། ཚང་མ་ཚུར་རུག་རུག་ཕྱིན་གྱི། དེ་བྱས་ནས་དེ་ཁོང་རྣམ་པ་གཉིས་གསུངས་པ་རེད་མ་གཏོགས། གཞན་སངས་རྒྱས་1001་རེད། འོ་གང་ལྟར་1002་ཕེབས་པའི་གི་དུས་ཚོད་དེ་འདྲས་ལ་བསྐལ་པ་བཟང་པོ་རེད་འགྲོ། བསྐལ་བཟང་1002་ཅིག་ཕེབས་ཀྱི་རེད། དེ་འདྲས་ཀྱི་སྐབས་ལ་ང་ཚོ་སྐྱེས་པ་རེད་བ། དེང་སང་གཞན་གྱི་འབྱོར་པ་འདི་གའི་དེ་ང་ཚོ་ལ་ཚང་བསྡད་ཡོད་དེ། ད་དེ་འདྲའི་མེད་ས་མུན་པའི་བསྐལ་པ་ཞིག་ལ་སྐྱེས་པ་ནི་སངས་རྒྱས་ཀྱི་སྒྲ་མིང་། སངས་རྒྱས་ཀྱི་ཆོས་མིང་ཙམ་ཡང་གོ་རྒྱུ་མེད་པ་ཆགས་འགྲོ་གི་རེད། མིང་ཡང་མེད་པས་ད་རེས་སངས་རྒྱས་བྱོན་པའི་བསྐལ་པ་དང་ཐུག་པའི་སྟོན་པ་ཁྱད་པར་ཅན་གྱི་སྦྱོར་བ། སངས་རྒྱས་ང་མུན་པའི་བསྐལ་པ་ལ་སྐྱེས་མི་འདུག། སངས་རྒྱས་བྱོན་པའི་བསྐལ་པ་ཞིག་ལ་སྐྱེས་ཤག། དེང་སང་ང་མུན་པའི་སྒང་ལ་མུན་པའི་བསྐལ་པ་ལ་སྐྱེས་མེད་པ་ཅིག་སངས་རྒྱས་བྱོན་པའི་བསྐལ་པ་ཅིག་ལ་སྐྱེས་པ་ཡིན་པ་སོང་ཙང་སྟོན་པ་ཁྱད་པར་ཅན་གྱི་འབྱོར་བ་རེད་དེ། སྟོན་པ་ཁྱད་པར་ཅན་མཇལ་རྒྱུ་ཡོད་དེ་མཁན། དེ་གི་ཆོས་གོ་རྒྱུ་ཡོད་དེ་མཁན། དེ་གི་བསྟན་པའི་རྗེས་འཇུག་པ་དེ་ཚོ་ཡོད་དེ་མཁན། དེའི་ལམ་ལ་ཞུགས་ཐུབ་པ་ཡོད་དེ་མཁན། ཨོ་དེ་འདྲའི་ཞིག་ལ་སྐྱེས་པ་རེད། དེ་སངས་རྒྱས་སྟོན་པ་ཁྱད་པར་ཅན་གྱི་འབྱོར་བ་དང་། སངས་རྒྱས་བྱོན་ཀྱང་ཆོས་མ་བསྟན་ན་མི་ཕན་པས་ཟེར། ཨོ་སངས་རྒྱས་ཕེབས་དང་ཕེབས་ཡོད་རེད། ཡང་ཆོས་མ་གསུང་བ་ཡིན་ན། ཨོ་དེས་ང་ཚོ་ལ་ཡང་ཕན་ཐོགས་ཀྱི་མ་རེད། སངས་རྒྱས་ཀྱིས་ཆོས་གསུངས་ཡོད་རེད། གསུངས་ཡོད་རེད། ཆོས་འཁོར་རིམ་པ་གསུམ་བསྐོར་ཡོད་རེད། བཀའ་དང་པོ་བདེན་བཞིའི་ཆོས་འཁོར་ཡུལ་ཝཱ་ར་ཎ་སི་ལ་བསྐོར་རེད། བཀའ་བར་པ་མཚན་ཉིད་མེད་པའི་ཆོས་འཁོར་དེ་ཡུལ་བྱ་རྒོད་ཕུང་པོའི་རི་བོ་ལ་གསུངས་པ་རེད། བཀའ་ཐ་མ་ལེགས་པར་རྣམ་པར་ཕྱེ་བའི་ཆོས་འཁོར་དེ་ཡུལ་ངེས་མེད་ཡངས་པ་ཅན་དང་དེ་ནི་གནས་ཐག་རིང་པོ་དེ་འདྲའི་རི་དང་། རི་བོ་དེ་འདྲའི་ཐག་རིང་པོ་གླིང་གཞན་དག་དེ་འདྲའི་ནང་ཆོས་གསུངས་པ་རེད། འོ་དེ་འདྲའི་ཆོས་སྐབས་ཐ་མ་དེ་གསུངས་ཡོང་དུས་སྒང་ལ། མི་དཀྱུས་མ་དེ་ཚོ་ཞེ་དྲག་ཞེ་དྲག་ཁོང་ཚོ་ཆོས་ཞུ་ཐུབ་མ་རེད། གང་ཟེར་ན་རྫུ་འཕྲུལ་ཡོད་དེ་གའི་ནུས་པ་ཡོད་དེ་གའི་སངས་རྒྱས་མཉམ་དུ་ཕན་ཚུན་ཆོས་ཞུས་པ་དེ་འདྲ་ཤ་སྟག་ཅིག་ཡོད་དེ། ཤུགས་ཆེ་བ་དེ། གང་ལྟར་ཡང་། ཆོས་འཁོར་རིམ་པ་གསུམ་བསྐོར་འདུག་ག་སངས་རྒྱས་བཅོམ་ལྡན་འདས་ཀྱིས། སངས་རྒྱས་བྱོན་ཀྱང་ཆོས་མ་བསྟན་ན་མི་ཕན་པ་ལས། ཆོས་ཀྱི་འཁོར་ལོ་རིམ་པ་གསུམ་བསྟན་པས། བསྟན་པ་དམ་པའི་ཆོས་ཀྱི་སྦྱོར་བ། སངས་རྒྱས་ཀྱིས་ཆོས་གསུངས་པའི་དམ་པའི་ཆོས་ཀྱི་སྦྱོར་བ་དེའང་སོ་སོ་ལ་ཚང་བ་རེད། ཆོས་བསྟན་ཀྱང་ཡང་སངས་རྒྱས་ཆོས་གསུངས་དང་གསུངས་ཡོད་དེ། ཡང་། འདི་ཡིན་གཅིག་མིན་གཅིག་ཚང་དགོས། བསྟན་པ་ནུབ་ན་ནི་མི་ཕན་ཟེར་ཏེ། སངས་རྒྱས་ཆོས་གསུངས་ནི་གསུངས་ཡོད་རེད། ཡིན་ནའི་སངས་རྒྱས་བསྟན་པ་ནུབ་སོང་ན། ནུབ་པའི་སྐབས་ལ་སྐྱེས་པ་ཡིན་ན་དེ་ཡང་འགྲིག་གི་ཡོད་མ་རེད། ད་ལྟ་ང་ཚོ་སངས་རྒྱས་ཀྱི་བསྟན་པ་དེ་ནུབ་ཡོད་མ་རེད། ད་དེ་གཅིག་གཟིགས་དང་། སངས་རྒྱས་བཅོམ་ལྡན་འདས་དེ་ནི་ཡང་བརྩིས་པའི་ལོ་2600་ཙམ་གྱི་སྔོན་ལ་ཕེབས་རེད། 2600། དེ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་འདི་ག་ཚོད་བར་དུ་གནས་ཀྱི་རེད། བཀའ་འདྲི་ཞུས་པ་རེད། སངས་རྒྱས་བཅོམ་ལྡན་འདས་ལ། ལྔ་བརྒྱ་ཕྲག་10། ལྔ་བརྒྱ་ཕྲག་10་གནས་ཀྱི་རེད་གསུངས་པ་རེད། ལྔ་བརྒྱ་ཕྲག་10་ཟེར་དུས་སྒང་ལ་སྟོང་ཕྲག་ལྔ། ད་ག་རེ་ཁ་ཐུག་ལབ་པ་ཡིན་ན། ལོ་སྟོང་ཕྲག་ལྔ་གནས་ཀྱི་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་དེ། དེ་བྱས་ནས་སངས་རྒྱས་བསྟན་པ་ནུབ་ཀྱི་ཡོད་ས་རེད། དེ་ནི་མཇུག་ཏུ་མར་ཉམས་ཡོང་དུས་སྒང་སྟག་ཚང་འཛིན་པ། སྟག་ཚང་འཛིན་པའི་སྐབས་ལ་དེ་ནི་སངས་རྒྱས་ཀྱི་ན་བཟའ་དམར་པོ་དང་སེར་པོ་ཅིག་ཡོད་རེད་བ། དེ་ཚོ་ཁྱོན་མཐོང་རྒྱུ་མེད་པ་ཆགས་འགྲོ་གི་རེད། སྔོན་པོ་དེ་ཡང་སངས་རྒྱས་ཀྱི་ན་བཟའི་རིགས་ཤིག་རེད་དེ། དཀར་པོ་བར་དུ་སྔོན་པོ་སེར་པོ་དམར་པོ་གསུམ་དེ་སངས་རྒྱས་ཀྱི་གནང་བ་ཡོད་རེད། རབ་བྱུང་གི་སྡོམ་པ་ཞུ་མཁན་ཚོ་ལ་དེ་ནི་ན་བཟའ་ག་རེ་གནང་བ་རེད་ཟེར་དུས་སྒང་དེའི་སྐབས་ཀྱི་ཚོན་མདོག་དམར་པོ་དང་སེར་པོ་དེ་ཚོ་མི་ཚང་མས་ཀྱི་མ་དགའ་ས་དེ་མེད་འགྲོ། དེ་ནི་ཡིན་ས་རེད། མ་དགའ་ས་ང་ད་ཁ་རི་ཁ་ཐུག་ལབ་པ་ཡིན་ན་ཅིག་ཚོན་མདོག་ནང་ནས་སྐྱོ་བ་དེ། ཐེབས་ཆག་དེ། མི་ཚང་མས་མ་དགའ་ས་དེ། འོ་འདི་ཙང་སངས་རྒྱས་ཀྱི་ན་བཟའ་ལ་ཚུར་ཨེག་སེབ་གནང་། དེ་ནི་རབ་བྱུང་ཚོ་གོན་ཆོག་གི་རེད། དེང་སང་རྒྱན་དྲུག་མཆོག་གཉིས་དེ་ཚོ་གི་ད་རི་མོ་བྲིས་ཡོང་དུས་སྒང་ལ་ནང་ལོགས་ལ་གན་ཇི་འདུག་ག་གན་ཇི་སྔོན་པོ་གོན་པ་དེ་རྒྱན་དྲུག་མཆོག་གཉིས་མང་ཆེ་བ་སྔོན་པོ་དེ་འདྲ་བཞེས་པ་དེ་འདྲ་མང་པོ་འདུག་འོ་དེ་འདྲས་འདུག་བ། འདི་སངས་རྒྱས་ཀྱི་གནང་བ་ཡོད་རེད་གསུངས། མཁན་པོ་བརྩོན་འགྲུས་ཀྱི་ཞལ་ནས་གསུང་སྟངས་ལྟར་བྱས་པས་ན་སྔོན་པོ་དེ་དེའི་སྒང་ལ་ཡང་ང་ཚོ་གན་ཇི་སྔོན་པོ་ཞིག་འདུག་བ། ང་གན་ཇི་སྔོན་པོ་གོན་ཡ་དེ་ག་རེ་ལ་ཕན་གི་རེད་ཟེར་ན་ཁྲག་ཤེད་ལ་ཕན་གི་རེད་ཟེར། མཁན་པོ་བརྩོན་འགྲུས་ཡང་སྨན་དཔེ་མི་སྲིད་མཁས་པ་ཆེན་པོ་རེད། ཁྲག་ཤེད་ལ་ཕན་གི་རེད་གསུངས་འདུག་ཁོང་གིས། འོ་དེ་འདྲའི་གན་ཇི་སྔོན་པོ་དེ། ད་གན་ཇི་སྔོན་པོ་ཟེར་ཡང་དེ་ག་རེ་ཡོད་རེད་ཟེར་དུས་སྒང་ལ་ད་འདི་གསུམ་གནང་བ་རེད་ད་ཟེར་དུས་སྒང་ལ་བོད་གངས་ཅན་ལྗོངས་ལ་སེར་པོ་དང་དམར་པོ་གཉིས་འདི་ཤུགས་ཆེ་བ་དར་རེད་དེ། དེའི་ནང་ནས་ཀྱང་དམར་པོ། བོད་གངས་ཅན་ལྗོངས་ལ། ད་མ་ནི་མ་ཤྲི་ལང་ཀ་དང་འབར་མ་དང་ཐའི་ལེན་ཟེར་མཁན་དེ་ཚོ་ལ་སེར་པོ་དེ་ཤུགས་ཆེ་བ་དར་སོང་བ་དེ། སེར་པོ་གོང་དུ། རྒྱ་ནག་དང་ཇ་པན་དེ་ཚོ་ལ་སྔོན་པོའི་རིགས་དེ་ཤུགས་ཆེ་བ་དར། དེ་རིང་སང་སྔོ་དཀར་བཟོ་འདྲ་ཞིག་གོན་གྱི་འདུག་བ། ད་དེ་ནང་བཞིན་གཞན་དག་མ་འདྲ་མཚན་དེ་འདི་དེ་ཚོ་འགྱུར་འགྲོ་གི་ཡོད་རེད་མ་གཏོགས་གཞན་སྔོན་པོ་དེ་རེད། ཁོང་ཚོ་གི་དེ་གྲྭ་པ་བླ་མ་གོན་ཡ་འདི་ཚོ་སྔོན་པོ་བཟོ་འདྲ། དེ་གསུམ་ཀ་དེ་གང་ལྟར་འདུལ་བའི་ནང་ལ་གནང་བ་ཡོད་རེད། དགེ་ཚུལ་སློང་གི་སྡོམ་པ་ཞུ་མཁན་ཚོ་ནས་གོན་ཆོག་གི་རེད། ད་འདི་ཟེར་དུས་སྒང་ལ་ཡང་ང་ཚོ་འདི་གི་དེ་དེ་བོད་གངས་ཅན་ལྗོངས་ལ་སྤྱི་ཐོག་ནས་བསམ་བཏང་ན་དམར་པོ་དང་སེར་པོ་གཉིས་རེད་བ། ཨོ་ད་འགྲིག་གི་འདུག་འདི་གསུངས་སོང་གནང་བ་འདུག་འདི་དུས་སྔོན་པོ་བཟོས་ན་ཡང་འགྲིག་མ་རེད་ད། གང་ཟེར་ན་ཡང་ཁོ་སྤྱི་ཚོགས་ལ་གནས་སྟངས་རེ་དེ་འདྲ་རེད་མ་གཏོགས་སངས་རྒྱས་ཀྱི་གནང་བ་དང་ཡོད་རེད། ད་ནང་ལོགས་ལ་གན་ཇི་སྔོན་པོ་གོན་ཡ་དེ་ཚོ་འགྲིག་གི་ཡོད་ས་རེད། ཕྱི་ལོགས་ལ་ཡང་དེ་འདྲ་བྱས་ན་དེ་ཟེར་ཡང་མ་དགོས། གང་ཟེར་ན་དེ་ལ་སྔོན་པོ་བསྡད་གི་འདུག་དེ། སྔོན་པོ་དེ་གནང་བ་ཡོད་རེད་ཅིག་དང་། འོ་ད་དེ་རིང་སང་ཡང་དེ་ག་ཟུག་རེད། བོན་པོ་གི་ཁོང་རྣམ་པ་ཚོ་སྟོད་ཁ་ཡང་སྔོན་པོ་དེ་འདྲའི་གོན་འདུག་བ། གང་ལྟར་ཡང་ད་ཁྱད་མི་འདུག་ངས་དེ་འདྲ་ཟེར་ཡས་དེ། སངས་རྒྱས། ཡ་འོ་ད་སངས་རྒྱས་ཀྱི་བསྟན་པ་ནུབ་ཚར་བ་ཡིན་ན་ནི་སངས་རྒྱས་ཀྱི་ནུབ་པའི་གནས་སྐབས་ལ་སྐྱེས་པ་ཡིན་ན་དེ་ཡང་འགྲིག་གི་མ་རེད། སངས་རྒྱས་བསྟན་པ་ཡང་གོ་ཡ་ཡོད་མ་རེད། སྣོད་དང་མི་ལྡན་པར་གཞན་འབྱོར་དེ་རང་གི་རྒྱུད་ལ་ཚང་གི་ཡོད་མ་རེད། སངས་རྒྱས་བསྟན་པ་ནུབ་པའི་དེ་ལོ་ལྔ་བརྒྱ་ཕྲག་10་ཟེར་དུས་སྟོང་ཕྲག་ལྔ་རེད། སྟོང་ཕྲག་ལྔ་རེད་དེ། ཕལ་ཆེར་5000་ཡི་ཕལ་ཆེར་400། 4500་ཙམ་ཞིག་མ་གཏོགས་ཕལ་ཆེར་བསྡད་ཀྱི་ཡོད་ས་མ་རེད། རྒྱུ་མཚན་ཅི་རེད་འདུག་ཟེར་དུས་སྒང་ལ། སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་དུས་སྒང་ལ་སངས་རྒྱས་ཀྱི་ཨམ་ཆུང་ད་འབྲས་ལྗོངས་སྐད་ལ་ཡིན་ན་ཨམ་ཆུང་ཟེར་གྱི་འདུག་བ། ཨམ་ཆུང་ཟེར་དེ་མིང་དེ་དངོས་གནས་སྙིང་རྗེ་པོ་འདུག་ཨ་མ་རྒན་པ་དང་ཨ་མ་ཆུང་ང་ཟེར་ཨམ་ཆུང་ཟེར་དུས་ཨ་མ་རྒན་པ་དེ་ཡུམ་སྒྱུ་འཕྲུལ་ལྷ་མོ་རེད། མ་ཡ་དེ་བི་སྒྱུ་མ་ལྷ་མཛེས། ཡུམ་ཆུང་བ་དེ་སུ་རེད་ཟེར་པྲ་ཛཱ་པ་ཏི། སྐྱེ་དགུའི་བདག་མོ། སྐྱེ་དགུའི་བདག་མོ་གཉིས་ཀ་ཁོང་ནི་སྐུ་མཆེད་རེད། སྲས་མོ་རྒན་གཞོན་གཉིས་རེད་པས། འོ་དེ་ཡིན་ཙང་པྲ་ཛཱ་པ་ཏི་དེ་ཡུམ་སྒྱུ་མ་ལྷ་མཛེས་དགོངས་པ་མྱ་ངན་ལ་སངས་རྒྱས་སྐུ་འཁྲུངས་ནས་ཉི་མ་བདུན་རྗེས་ལ་ཡུམ་སྒྱུ་མ་ལྷ་མཛེས་ད་གྲོངས་འགྲོ་ཡོད་རེད། གྲོངས་འགྲོ་ཡོད་དུས་ག་ལ་པྲ་ཛཱ་པ་ཏི་ཚུར་སྐད་བཏང་ནས་དེ་ངའི་སྤུ་གུ་དེ་ད་ཁྱོད་རང་བདག་པོ་རྒྱག་དགོས་རེད། ད་ཡིན་གཅིག་མིན་གཅིག་ལྟ་ཤོག་གསུངས། དེ་པྲ་ཛཱ་པ་ཏི་གིས་གསུངས་དཔེ་མ་སྲིད་པའི་ཡག་པོ། ཁོང་ལ་འཛིན་སྐྱོང་ན་ཨ་མ་ནང་བཞིན་བྱེད། ད་ལྟ་རེད་བ། ཨམ་ཆུང་ར་རེད་བ། ད་ཁོང་ད། འོ་དེ་འདྲའི་པྲ་ཛཱ་པ་ཏི་དེ་རྗེས་མ་ད་སངས་རྒྱས་བཅོམ་ལྡན་འདས་མངོན་པར་རྫོགས་པ་སངས་རྒྱས་ཚང་མ་ཚར་དུས་གང་ཕལ་ཆེར་ཡུལ་ཝཱ་ར་ཎ་སི་དེ་བ་ལ་ལོ་6། ཡུལ་ཝཱ་ར་ཎ་སི་ལ་བཀའ་དང་པོ་བདེན་བཞིའི་ཆོས་འཁོར་གྱི་ཆོས་ཀྱི་འཁོར་ལོ་བསྐོར་ཡ་དེ་བདེན་པ་བཞི་གཙོ་བོ་གཞིར་བཞག་ནས་བདེན་བཞིའི་ཆོས་འཁོར་དེ་བསྐོར་ནས་ལོ་ཕལ་ཆེར་6་ཙམ་ཅིག་དགུང་ལོ་35་ནས་36 37 39 40 41 42། འོ་དེ་ག་ཙམ་ཅིག་བཀའ་དང་པོ་བདེན་བཞིའི་ཆོས་འཁོར་ཆོས་ཀྱི་འཁོར་ལོ་རྐྱང་རྐྱང་ཅིག་བསྐོར་ནས་བཞུགས་པ་རེད། དེའི་སྐབས་མཚམས་དེར་ལོ་40 41་དེ་བ་ལ་སངས་རྒྱས་བཅོམ་ལྡན་འདས་ལྷ་ཡུལ་ལ་ཕེབས་སོང་། ལྷ་ཡུལ་ལ་ག་རེ་བྱས་ནས་ཕེབས་པ་རེད། ཁོ་རང་གི་ཨ་མ་དེ་གྲོངས་ནས་ཡ་གི་ལྷ་ཡུལ་ལ་སྐྱེས་ཡོད། ཡུམ་སྒྱུ་མ་ལྷ་མཛེས་ཡ་གི་ལྷ་ཡུལ་སུམ་ཅུ་རྩ་གསུམ་གྱི་གནས་ལ། དེ་འདྲ་ཨིནྡྲ་བྷ་ག་ཝན་ཟེར་མཁན་ཅིག་མི་འདུག་རྒྱ་གར། འོ་ཁོང་གི་གནས་དེ་ལ་སྐྱེས་ཡོད་རེད། ལྷ་མོ་གཅིག་ལ། དེང་སང་སངས་རྒྱས་བཅོམ་ལྡན་འདས་ལོ་ཕལ་ཆེར་ཆོས་སངས་རྒྱས་ནས་ལོ་ལྔ་དྲུག་ཅིག་རྗེས་ལ་དེ་ནས་ལྷ་ཡུལ་ལ་ཡར་ཕེབས། ཡུམ་སྒྱུ་མ་ལྷ་མཛེས་ལ་མ་ཡི་དྲིན་ལན་གསབ་པའི་ཆེད་དུ་ཡར་ཕེབས་རེད། དེ་ཚེ་ཡ་གི་ལ་ཆོས་ཀྱི་འཁོར་ལོ་བསྐོར་ན། མ་ལ་ཆོས་ཀྱི་འཁོར་ལོ་བསྐོར་ན་ད་ག་ནང་བཞིན་ལྷ་སྐལ་བ་དང་ལྡན་པ་མང་པོ་ཅིག་ལ་ཆོས་གསུངས་པ་རེད། དེ་འདྲའི་ཅིག་རྒྱུན་རིང་པོ་བཞུགས་ཡོང་དུས་གང་ན། དེ་ནི་ག་རེ་ཟེར་དགོས་རེད། དེ་འཛམ་བུ་གླིང་ཟེར་དུས་རྒྱ་གར་རེད། དེ་དུས་གང་ན། འཛམ་བུའི་གླིང་གི་ནང་ལོགས་ལ་དེ་ནི་མི་མང་ཚང་མ་དེ་ནི་སངས་རྒྱས་འདྲ་པོ་དེ་རྩ་བའི་བླ་མ་ད་ག་རེ་ཟེར་དགོས་རེད། བསྟན་འཛིན་གྱི་སྐྱེས་བུ་ཆེན་པོ་དེ་འདྲས་ཞིག་ཡོད་རེད། ད་དེ་ང་ཚོ་བསྡད་མེད་ན་ཡོང་མི་འདུག་ཟེར་ཏེ་ཁོང་ཚོ་སེམས་ཁྲལ་བྱས་ནས་ད་སངས་རྒྱས་དེ་འདྲས་བཞུགས་ག་འགྲོ་གི་འདུག་ག་རེ་བྱེད་ཀྱི་ཡིན་པ་ཕར་ཚུར་ཞུས་བྱས་ཤཱ་རིའི་བུ་ཡར་བཏང་བ་རེད་ཟེར་བ། ད་ཤཱ་རིའི་བུ་ཡ་གི་ཙམ་སངས་རྒྱས་སྐུ་མདུན་ལ་ལན་རྒྱག་ག་ཕྱིན་འདུག་བ་ལྷ་ཡུལ་ལ། དེ་ནི་ད་མ་གི་དེ་སྦྱིན་བདག་ཚང་མ་ཁྱེད་རང་ད་མར་ཕེབས་རོགས་གནང་ཟེར་གི་འདུག་ཡིན་གཅིག་མིན་གཅིག་ཕེབས་རོགས་གནང་། ཨུ་ཚུགས་བརྒྱབ་སྟེ་སངས་རྒྱས་ལ་ཞུ་བ་མང་པོ་འཐེན་ཡོང་འདུག་བ། དེ་སངས་རྒྱས་བཅོམ་ལྡན་འདས་མར་ཕེབས་པ་རེད། མར་ཕེབས་པ་དེ་ག་བ་ལ་ཕེབས་པ་རེད་ཟེར་ན་ཕ་གི་ཤང་ཁ་ཟེར་ས་ཆ་དེ་ནང་ལ་ལྷ་བབས་དུས་ཆེན་ཟེར་འདུག་བ། སངས་རྒྱས་ང་ཚོ་ཟླ་བ་9་པའི་གི་ཚེས་22། འོ་དེ་ལྷ་བབས་དུས་ཆེན་དེ་ཡང་རྩ་ཆེན་པོ་རེད། འོ་དེ་བབས་ས་དུས་ཚོད་འདིའི་སྐབས་དེ་སངས་རྒྱས་བཅོམ་ལྡན་འདས་མར་ཕེབས་པ་རེད་བ། འོ་དེའི་ཆེད་དེ་འདྲའི་ཆེད་ནས་སངས་རྒྱས་ཆོས་ཀྱི་འཁོར་ལོ་མང་པོ་བསྐོར་ཡོང་དུས་གང་དེ་ནས་སངས་རྒྱས་ཀྱི་ཁོ་རང་གི་དེ་གསོལ་དཔོན་དེ་ཀུན་དགའ་བོ་རེད་བ། ཀུན་དགའ་བོ་དེ་མཁྱེན་གྱི་ཡོད་རེད། དེ་པྲ་ཛཱ་པ་ཏི་དེ་ཁོ་རང་གི་ཨམ་ཆུང་རེད་བ། སངས་རྒྱས་མངོན་པར་རྫོགས་པ་སངས་རྒྱས་ཚར་དུས་གང་ལ་དེ་ཨམ་ཆུང་དེ་རྩ་ཆེན་པོ་ཡིན་པ། དེ་ནི་སངས་རྒྱས་ལ་བཀའ་དྲིན་ཆེན་པོ་ཡིན་པ། དེ་འདྲ་ཡིན་པའི་རྒྱུ་མཚན་ལ་ལྟོས་ནས་ཀུན་དགའ་བོ་གིས་སངས་རྒྱས་སྐུ་མདུན་ལ་ཡར་བྱོན་ནས་དོན་དག་ག་རེ་བྱེད་དགོས་རེད། ང་ཚོ་ཡིན་ན་མགོ་འདྲེན་རེ་བྱས་ནས། ཨམ་ཆུང་དེ་ད་པྲ་ཛཱ་པ་ཏི་དེ་ང་ཡི་ད་སངས་རྒྱས་ཀྱི་འདུལ་བའི་ཉམས་ལེན་བྱེད་ཀྱི་ཡིན། ང་ཨ་ནེ་བྱེད་ཀྱི་ཡིན། ཁོང་གིས་གསུངས་པ་ཡིན་གྱི་རེད་བ། ཡིན་དུས་གང་ལ་ཀུན་དགའ་བོ་ཁྱེད་ངས་ཞུ། དོན་དག་འདིར་ག་རེ་ག་དུས་ལབ་ཡིན་ན། གཅིག་མགོ་འདྲེན་རོགས་བྱས་ནས་ངས་ཞུ་གོ་གནང་ད་ཡོད་མ་རེད། ངས་ཞུ་གོ་ཕེབས་ཤོག་སངས་རྒྱས་ལ་ཐེངས་ཁོང་སྐད་མ་བཏང་སངས་རྒྱས་ལ་གཅིག་ཞུས་པ་རེད་ཀུན་དགའ་བོ་གིས། ཞུ་དུས་ག་སངས་རྒྱས་ཀྱིས་མ་གནང་རེད། འོ་ཡང་བསྐྱར་བྱེད་མ་ཐུབ་པ་ལ་ཡང་བསྐྱར་གཅིག་ཞུས་པ་རེད། སངས་རྒྱས་ཀྱིས་མ་གནང་རེད། ཨུ་ཚུགས་མང་པོ་བརྒྱབ་ཡོང་དུས་གང་ལ་དེ་ནས་སངས་རྒྱས་བཅོམ་ལྡན་འདས་པྲ་ཛཱ་པ་ཏི་དེ་གཞི་ནས་རབ་བྱུང་གི་ཨ་ནེ་དང་པོ་གནང་མཁན་དེ་པྲ་ཛཱ་པ་ཏི་རེད། ཁོ་རང་གི་ཨམ་ཆུང་དེ་རེད་དེ། འོ་འདི་གསུངས་དུས་གང་ལ་དུས་ལ་བབ་ཡོད་ས་མ་འདི་བུད་མེད་དེ་ནི་རབ་བྱུང་གི་སྡོམ་པ་ཞུ་བ་ལ་དུས་ལ་བབ་མེད་པ་སོང་ཙང་ཞུ་བ་མང་པོ་དེ་ནས་སངས་རྒྱས་ལམ་སང་མ་གནང་བ་རེད། དགོས་པ་རྒྱུ་མཚན་ཅིག་ལ་བལྟས་པ་རེད་མ་གཏོགས་འོ་བུད་མེད་སྡུག་ཅག་རེད་འདི་ལ་ང་སྡོམ་པ་གནང་གི་མེད་འདི་གསུངས་ཡོད་མ་རེད་ད། འོ་དུས་ལ་བབ་མེད་པ་སོང་ཙང་སངས་རྒྱས་བཅོམ་ལྡན་འདས་མ་གནང་བ་རེད་དེ། ཀུན་དགའ་བོ་གིས་དེ་ཁྱེད་རང་གི་ཨམ་ཆུང་རེད། ཁྱེད་རང་ལ་བཀའ་དྲིན་ཆེན་པོ་མ་རེད་དེ་ཁོང་ལ་མ་གནང་ག་རེ་ཟེར་མང་པོ་ཞུ་ཡིན་གྱི་རེད་བ། དེ་རྗེས་མ་སངས་རྒྱས་བཅོམ་ལྡན་འདས་ཀྱིས་གནང་རེད། འོ་དེ་གནང་ཡོང་དུས་གང་ལ་ཁོང་དེ་དུས་ལ་མ་བབ་པ་ཡིན་པ་སོང་ཙང་དེའི་རྐྱེན་བྱས་ནས་སངས་རྒྱས་བསྟན་པ་500་ཕྲག་1་མ་ཉམས་པ་རེད་ཟེར་བ་དེ་འདྲའི་བཤད་སྲོལ་ཡོད་རེད། ད་དེ་འདྲའི་གལ་ཏེ་ཉམས་པ་ཡིན་ན་ལོ་4500་བསྡད་ཡོད་རེད་ད། དེ་ཚོ་མངོན་པ་མཛོད་དང་དེ་འདྲའི་ནང་ལ་ཏིག་ཏིག་ཙམ་ཡོད་རེད། མ་བལྟས་དུས་ག་ལ་ཡ་གི་ལུང་གི་བསྟན་པ་ད་དེ་འདྲ་ལུང་གི་ཚང་མ་འབྲས་བུའི་བསྟན་པ་དེ་ནས་རྒྱུ་ཡི་བསྟན་པ་དེ་ནས་ལུང་གི་བསྟན་པ་ཟེར་ཏེ། འབྲས་བུའི་བསྟན་པ་ཟེར་དུས་གང་ལ་སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་དུས་གང་ལ་སངས་རྒྱས་བསྟན་པ་ཆོས་སྲོང་བཙན་སྒམ་པོ་ལས་དེ་ཚང་མ་དགྲ་བཅོམ་པའི་འབྲས་བུ་ཐོབ་མཁན་ཤ་སྟག་ཅིག་ཡོད་མང་པོ། དགྲ་བཅོམ་པ་དང་དེ་འདྲའི་གོ་འཕང་ཞེ་པོ་ཐོབ་བསྡད་མཁན། འབྲས་བུ་མང་པོ་ཡ་གི་མངོན་དུ་གྱུར་དེ་གི་འོ་དེ་འདྲ་གི་དུས་ཚོད་ཅིག་ཡོད། དེ་ནི་སྒྲུབ་པའི་བསྟན་པ་ཟེར། དེ་ནི་ག་རེ་ཟེར། ལུང་གི་བསྟན་པ། ལུང་གི་བསྟན་པ་ག་ལ་སངས་རྒྱས་ཀྱི་ལུང་རྟོགས་ཀྱི་བསྟན་པ་དེ་ལ་ཉམས་ལེན་བྱེད་མཁན། དེའི་ཐོག་ལ་སློབ་པ་སློབ་གཉེར་བྱེད་མཁན། དེ་ནི་ལུང་གི་དེ་འདྲའི་ཤུགས་ཆེན་པོ་ཡོད་དེ་གི་དེ་འདྲ་ཡིན་པ་རེད། ད་མཇུག་མཇུག་ཏུ་བ་རྟགས་ཙམ་འཛིན་པ་ཟེར་དེ་འདྲ་འདི་སླེབས་ཡོང་། ད་ཁྱད་མི་འདུག་ད་དེ་ཚོ་སྤྱིར་བཏང་སངས་རྒྱས་ཀྱི་འགྲོ་སྟངས། སངས་རྒྱས་ཀྱི་བསྟན་པ་སྐོར་ལ་ངས་འདི་བཤད་པ་དེ། སངས་རྒྱས་ཀྱི་བསྟན་པ་ནུབ་ན་མི་ཕན་པས། ད་ལྟ་བསྟན་པའི་གནས་ཚད་མ་རྫོགས་པའི་དུས་ཀྱི་སྦྱོར་བ། ད་ལྟ་སངས་རྒྱས་བཅོམ་ལྡན་འདས་བསྟན་པའི་གནས་ཚད་དེ། ལྔ་བརྒྱ་ཕྲག་10་བསྡད་ཀྱི་ཡོད་ན། ད་5000་བསྡད་ཀྱི་འདུག་ན། དེ་འདྲ་འདི་རྫོགས་ཡོད་མ་རེད། སངས་རྒྱས་དགོངས་པ་མྱ་ངན་ལས་འདས་ནས་ད་ལྟ་བར་དུ་ལོ་ག་ཚོད་ཕྱིན་པ་རེད། 2600་ཟེར་དུས་གང་ལ་2500་ད་དུང་ཡོད་ད། ཉུང་མཐའ་ལ་2000་ད་ཡོད་ག་ད་དུང་སངས་རྒྱས་བསྟན་པ་གནས་ཡོད་དེ། ལྔ་པ་གནས་ཚད་མ་རྫོགས་པའི་དུས་ཀྱི་སྦྱོར་བ། ད་དུས་ཀྱི་སྦྱོར་བ་གཅིག་དེ་རེད། དེ་ནས་བསྟན་པ་གནས་ཀྱང་དེ་ལ་མ་ཞུགས་ན་མི་ཕན་ཟེར། ཡང་སངས་རྒྱས་བསྟན་པ་གནས་ནི་གནས་ཡོད། ད་དཔེར་ན་དེ་རིང་སང་ནང་བཞིན་ད་ལྟ་སངས་རྒྱས་བསྟན་པ་གནས་ཡོད་རེད་བ། ད་སངས་རྒྱས་བསྟན་པ་ལ་མ་ཞུགས་མཁན་ག་ཚོད་ཡོད་རེད། གྲངས་མེད་མང་པོ་ཡོད་ད། ད་ཡང་མ་ཞུགས་ན་འགྲིག་གི་ཡོད་མ་རེད། འོ་དེ་ཡང་སངས་རྒྱས་བསྟན་པ་ལ་ཞུགས་དགོས་ཀྱི་འདུག་བ། གཞན་འབྱོར་ཡིན་པ། གཞན་འབྱོར་གྱི་སྦྱོར་བ་དེ་ཐོབ་ཡས་ཀྱི་གོ་སྐབས་ཡོད་ད་ཡོད་རེད་དེ། སོ་སོས་ཡང་མ་ཞུགས་པ་ཡིན་ན་དེ་ཡང་འགྲིག་གི་ཡོད་མ་རེད། འོ་དེ་ཙང་བསྟན་པ་གནས་ཀྱང་དེ་ལ་མ་ཞུགས་ན་མི་ཕན་པས། བསྟན་པའི་སྒོར་ཞུགས་པ་རང་གི་སྐལ་བའི་སྦྱོར་བ་ཟེར་ཏེ། སོ་སོའི་སྐལ་བ་དང་འཚམས་པ་བྱས་ནས་དེ་ནི་སངས་རྒྱས་ཀྱི་སྒོ་ལ་ཡར་ཞུགས་དགོས། སངས་རྒྱས་བསྟན་པ་ལ་ཞུགས་དགོས། རབ་བྱུང་གི་སྡོམ་པ་ཞུ་དགོས་རེད། ཆོས་བྱེད་དགོས་རེད། དོན་དག་དེ་རེད་ད། ཞུགས་སུ་ཟིན་ཀྱང་ཟེར་དེ་རེད་ད། ཡང་ཁ་ཤས་སངས་རྒྱས་བསྟན་པ་ལ་ད་ཞུགས་པ་རེད་ད། ཡང་རབ་བྱུང་སྡོམ་པ་ཡང་ཞུས་ཚར་རེད། སངས་རྒྱས་བསྟན་པའི་གི་སྐྱབས་འགྲོ་སྡོམ་པ་ཡང་ཞུས་ཚར་རེད། ད་རབ་བྱུང་སྡོམ་པ་ཟེར་དུས་གང་ཡང་དགེ་ཚུལ་སློང་ཨ་ནེ་དང་གྲྭ་པ་གཅིག་པོ་རེད། འདི་ཟེར་གྱི་མེད། ནང་པ་སངས་རྒྱས་ཀྱི་སྒོ་ལ་ཞུགས་མཁན་ཡོངས་སུ་རྫོགས་པ་ཐམས་ཅད། སངས་རྒྱས་བསྟན་པའི་གི་རྗེས་སུ་ཞུགས་པ་རེད། ཞུགས་པ་ཡིན་ན་ཡང་ཡང་འདི་མེད་ན་འགྲིག་གི་མ་རེད་ད། མཐུན་པའི་རྐྱེན་དགེ་བའི་བཤེས་གཉེན་གྱིས་མ་ཟིན་ན་ཟེར་འདི་རེད་ད། རང་ཆོས་འདི་ནང་པའི་བསྟན་པ་ལ་ཞུགས་པ་ཡིན་ན་ཡང་ཁྱེད་རང་ལ་དགེ་བའི་བཤེས་གཉེན་དེ་འདྲས་མ་རག་ན་འགྲིག་གི་ཡོད་མ་རེད། དགེ་བའི་བཤེས་གཉེན་ཟེར་དུས་གང་ལ་དགེ་བ་བསླབ་མཁན་གྱི་གྲོགས་པོ་འདི་དགོས་ཀྱི་རེད་ད། དགེ་བའི་བཤེས་གཉེན་ཟེར་དུས་དགེ་རྒན་ལ་ཡང་ཟེར་གྱི་རེད་ད། བླ་མ་ལ་ཟེར་གྱི་རེད། འོ་ད་དགེ་བའི་བཤེས་གཉེན་ཆེན་པོ་ཟེར་དུས་གང་ལ་བླ་མ་རྩ་ཆེན་པོ་དེ་འདྲས་རེད། དེ་ནི་སངས་རྒྱས་ཀྱི་བསྟན་པ་མར་བསླབ་ཡོང་མཁན་དེ་ཚོ་ལ་ཟེར་གྱི་རེད་དེ། འོ་དེ་འདྲས་དང་འཕྲད་པ་དགོས་ཀྱི་རེད། དེ་མ་འཕྲད་ན་འགྲིག་གི་མ་རེད་གསུངས་ཡང་། ཞུགས་སུ་ཟིན་ཀྱང་མཐུན་པའི་རྐྱེན་དགེ་བའི་བཤེས་གཉེན་གྱིས་མ་ཟིན་ན་ཆོས་ཀྱི་དེ་ཉིད་མི་ཤེས་ཏེ། འོ་ད་དགེ་བའི་བཤེས་གཉེན་མེད་ན་ཆོས་ཀྱི་གནས་ལུགས་ཡང་དག་པ་དེ་གོ་བ་དེ་རྟོགས་ཐུབ་ཀྱི་མ་རེད། ཤེས་ཀྱི་མ་རེད་གསུངས་རེད། མ་ཟིན་པས་ལྷག་པའི་ཐུགས་རྗེའི་སྦྱོར་བ། འོ་ད་དེ་འདྲས་ཟིན་སོང་ན་ད་ཁྱེད་རང་ཐུན་མོང་མ་ཡིན་པ་ཐུགས་རྗེའི་སྦྱོར་བ་ཐུན་མོང་མ་ཡིན་པ་དེ་རང་གི་རྒྱུད་ལ་ཚང་བ་རེད། དེའི་རྐྱེན་བྱས་ནས་དགེ་བའི་བཤེས་གཉེན་དེའི་རྐྱེན་བྱས། འོ་དེ་ཡང་སོ་སོ་ལ་ཚང་བ་རེད། དེའི་སྐུ་མདུན་ནས་ཆོས་ཞུས་པ་རེད། ཆོས་ཀྱི་གནས་ལུགས་རྟོགས་ཀྱི་ཡོད་རེད། ཆོས་ཀྱི་གནས་ལུགས་རྟོགས་ཟེར་དུས་ཀ་སྟོང་ཉིད་རྟོགས་པ་རེད། སྟོང་ཉིད་རྟོགས་ན། སྙིང་རྗེ་ངམ་ངམ་ཤུགས་ཤུགས་ཀྱིས་སྐྱེ་གི་རེད། འོ་དེ་རེད་ད། སྙིང་རྗེ་སྐྱེ་ཡ་དེ་སྟོང་ཉིད་ག་ཚོད་ཤུགས་ཆེ་བ། གནས་ལུགས་ག་ཚོད་མང་བ་ཤེས་ཀྱི་ཡོད་པ་དེ་ཙམ་གྱིས་སྙིང་རྗེ་དེ་ཤུགས་ཆེར་ཆེར་ངམ་ངམ་ཤུགས་ཤུགས་ཀྱིས་སྐྱེ་ཡོད་རེད། སྦྱོར་བ་ལྟ་བུ་ལྔ་པོ་ནི་གཞན་རྐྱེན་ལ་ལྟོས་ནས་ཚང་དགོས་པས་གཞན་འབྱོར་ལྔ། གཞན་གྱི་རྐྱེན་ཅིག་ལ་ལྟོས་ནས་དེ་ནི་སོ་སོ་ལ་ཚང་ཡོད་ན་དེ་གཞན་འབྱོར་ལྔ་རེད། མདོར་ན་སྦྱོར་བ་རང་འབྱོར་ལྔ་དང་གཞན་འབྱོར་ལྔ་བསྡོམས་པའི་སྦྱོར་བ་10། དལ་བ་བརྒྱད། ཆོས་བྱེད་ཀྱི་དལ་ཁོམ་ཡོད་པ། དུས་ཚོད་ཡོད་པ། འོ་དེ་རེད། དལ་འབྱོར་གྱི་མི་ལུས་དལ་འབྱོར་18་ཚང་བ་ད་ཞེས་བྱ་སྟེ། དེ་ཡང་སྲིད་པ། ཆགས་གནས་འཇིག་སྟོང་བཞིའི་ཡུལ་ལ་བསྐལ་བ་ཞེས་གྲགས་པ་ལས། འོ་དེ་ཡིན་ཙང་སྲིད་པ་ཆགས་གནས་འཇིག་སྟོང་། འོ་དེ་འདྲ་བའི་སྟོང་གསུམ་གྱི་སྟོང་ཆེན་པོའི་འཇིག་རྟེན་དེ་དང་པོ་ཆགས་པའི་བསྐལ་བ་བར་བསྐལ་20། གནས་པའི་བར་བསྐལ་20། འཇིག་པའི་བར་བསྐལ་20། སྟོང་པའི་བར་བསྐལ་20། གང་ལྟར་ཡང་ཆགས་གནས་འཇིག་སྟོང་ཡུན་ལ་བསྐལ་པ་ཆེན་པོ། ད་དེ་ཆེན་པོ་ག་མི་འདུག་གང་ལྟར་བསྐལ་པ་ཆེན་པོ་ཟེར་གྱི་འདུག་འོ་དེ་དུས་བསྐལ་ཆེན་ཟེར་གྱི་འདུག་འོ་དེ་འདྲ་ཅིག་ལ་ཟེར་གྱི་འདུག་གྲགས་པས་རྫོགས་པའི་སངས་རྒྱས་འཇིག་རྟེན་དུ་བྱོན་ན་སྒྲོན་མེའི་བསྐལ་པ། སངས་རྒྱས་བཅོམ་ལྡན་འདས་འཇིག་རྟེན་འདིའི་ནང་ལ་བྱོན་པའི་དུས་ཚོད་ཡིན་ན་སྒྲོན་མེའི་བསྐལ་པ་ཟེར་གྱི་འདུག་སངས་རྒྱས་མ་བྱོན་པའི་བསྐལ་པ་ལ་མུན་པའི་བསྐལ་པ་ཟེར། འོ་དེ་ད་མིང་དེར་མུན་པའི་བསྐལ་པ། མུན་པ་ཟེར་ན་ད་སྡིག་པ་མི་དགེ་བའི་ལས་ཤ་སྟག་ཅིག་བྱས་བསྡད་མཁན་ད་ཉི་མ་མེད་པ་ལྟ་བུ། ཉི་མ་འདི་སུ་རེད། སངས་རྒྱས་རེད་བ། སངས་རྒྱས་ཡོད་མ་རེད་བ། དེ་ཙང་མུན་པའི་བསྐལ་པ་ཟེར་ལབ། ཞེས་གྲགས་པ་ལས་སྔོན་འདས་པའི་དུས་ན་བསྐལ་པ་ཆེན་པོ་མངོན་པར་དགའ་བ་ལ་སངས་རྒྱས་33000་བྱོན་ཟེར་བ་དེ། ད་དེ་སྔོན་མ་འདས་པའི་གི་དུས་ཚོད་ཅིག་ལ། ད་དེ་དུས་འདས་པའི་སྐབས་ལ། བསྐལ་པ་ཆེན་པོ་མངོན་པར་དགའ་བ་ལ། བསྐལ་པ་ཆེན་པོ་མངོན་པར་དགའ་བའི་གི་དུས་ཚོད་བསྐལ་པ། ད་ལྟ་ང་ཚོ་བསྐལ་བཟང་1002་ཕེབས་པའི་ག་རེ་ཟེར་དགོས་རེད། བསྐལ་པ་ཆེན་པོ་བསྐལ་བཟང་1002་ཕེབས་པའི་གི་དུས་ཚོད་དེ་བསྐལ་པ་བཟང་པོའི་གི་དེ་ནི་འཇིག་རྟེན་ཟེར་གྱི་འདུག་ང་ཚོ་ད་ལྟ་གི་ ང་ཚོ་སྐྱེ་བའི་ད་བསྐལ་པ་དེ་ལ་དེ་འདྲ་ཟེར་གི་རེད། ད་དེ་ནི་ཡང་འདས་པའི་གི་མང་པོ་བསྐལ་པ་ཆེན་པོ་མངོན་པར་དགའ་བ་ཟེར་དེའི་སྐབས་དེ་སངས་རྒྱས་33000་ཕེབས་པ་རེད། 33,000། འོ་དེ་རེད། ད་ལྟ་ང་ཚོ་དུས་ཚོད་བསྐལ་པ་འདིའི་ནང་ལ་སངས་རྒྱས་སྟོང་ཕྲག་གཅིག་དེ་དུས་གང་ལ་33,000་ཕེབས་པ་རེད་ཟེར། ད་དེའི་འོག་ཏུ་ཡིན། ད་དེའི་འོག་ཏུ་ས་མུན་པའི་བསྐལ་པ་བརྒྱ་བྱུང་། ད་དེ་འདི་མཛད་པའི་རྗེས་ལ་མུན་པའི་བསྐལ་པ་བརྒྱ་བྱུང་བ་རེད་ཟེར། མུན་པའི་བསྐལ་པ་བརྒྱའི་རྗེས་ལ་དེ་ནི་རྫོགས་ལྡན་ཞེས་བྱ་བ་སངས་རྒྱས་བྱེ་བ་ཕྲག་ཕྲག་80་བྱུང་། འོ་ད་བསྐལ་པ་རྫོགས་ལྡན་ཟེར་བའི་འདིའི་སྐབས་དེ་སངས་རྒྱས་བྱེ་བ་ཕྲག་80་ཐམ་པ་ཕེབས་པ་རེད་གསུངས། ད་དེ་འདྲའི་སངས་རྒྱས་མང་པོ་བྱུང་བ་སྟེ། དེའི་འོག་ཏུ་མཐའ་འཁོབ་ཀྱི་བསྐལ་པ་བརྒྱ་བྱུང་། དེའི་འོག་ཏུ་བསྐལ་པ་བཟང་ལྡན་ཞེས་བྱ་བ་ལ་སངས་རྒྱས་བྱེ་བ་ཕྲག་84་བྱུང་། འོ་དེ་ཡང་ད་སངས་རྒྱས་ཕེབས་པའི་དུས་ཚོད་རེད། ད་བསྐལ་པ་བཟང་ལྡན་རེད་དོ། དེའི་འོག་ཏུ་མུན་པའི་བསྐལ་པ་500་བྱུང་། ད་ལྟ་མུན་པའི་བསྐལ་པ་ཟེར་མཁན་དེ་མང་པོ་ཡོང་གི་འདུག་ད་ལྟ། འོ་དེ་འདྲས་རེད། དེ་ནས་བསྐལ་པ་མཐོང་ན་དགའ་བ་ལ་སངས་རྒྱས་བྱེ་བ་ཕྲག་80། ཡང་བསྐལ་པ་མཐོང་ན་དགའ་བ་ཟེར་མཁན་བསྐལ་པ་གཅིག་གི་མིང་རེད། དེའི་སྐབས་ལ་སངས་རྒྱས་ག་ཚོད་ཕེབས། བྱེ་བ་ཕྲག་80་ཐམ་པ་ཕེབས་པ་རེད་གསུངས། དེ་ནས་མུན་པའི་བསྐལ་པ་700་བྱུང་། དེ་ནས་བསྐལ་པ་དགའ་བ་དང་ལྡན་པ་ལ་སངས་རྒྱས་སྟོང་ཕྲག་60། ད་འདི་ཚོ་སངས་རྒྱས་ཀྱི་བསྐལ་པ་སངས་རྒྱས་ཕེབས་པའི་གི་དུས་ཚོད་དེ་ཚོ་བཤད་ཀྱི་ཡོད་རེད་ད། དེའི་རྗེས་ལ་བསྐལ་པ་བཟང་པོ་འདི་བྱུང་། འོ་ད་བསྐལ་པ་བཟང་པོ་ད་ལྟ་ང་ཚོ་སངས་རྒྱས་ཤཱཀྱ་ཐུབ་པའི་མིག་འབྱེད་འཇིག་རྟེན་གྱི་ཞིང་ཁམས་ཕེབས་པའི་དུས་ཚོད་འདིའི་སྐབས་དེ་ད་བསྐལ་པ་བཟང་པོ་འདི་ཕེབས་པ་རེད། འདིའི་སྐབས་སུ་བསྐལ་པ་འདི་མ་ཆགས་པའི་སྔོན་རོལ་དུ་སྟོང་གསུམ་ཐམས་ཅད་ཆུ་ཡི་རྒྱ་མཚོ་ཆེན་པོ་གཅིག་ཏུ་གྱུར་ཏེ་ཡོད་པ་ལ་མེ་ཏོག་པད་མ་འདབ་མ་སྟོང་ལྡན་སྟོང་སྟོང་ལྡན་སྟོང་སྐྱེས་ནས་འདུག་པ་གཙང་རིས་ཀྱི་ལྷ་རྣམས་ཀྱིས་རྒྱུ་མཚན་ཅི་ཡིན་ཞེས་མངོན་ཤེས་ཀྱིས་བརྟགས་པས། ད་རེས་ཀྱི་བསྐལ་པ་འདི་ལ་སངས་རྒྱས་1000་བྱོན་པར་དེའི་དོན་ཡིན་པར་ཤེས་ཏེ། ད་རེས་ཀྱི་བསྐལ་པ་དེ་ནི་བསྐལ་པ་བཟང་པོ་ཡིན་ནོ་ཞེས་བསྐལ་པའི་མིང་བཟང་པོར་བཏགས་པ་བཞིན། ད་དེ་ཟེར་ད་ངས་དོན་དག་སྙིང་པོ་དེ་བཤད་པས་ན། དོན་དག་འདི་དུས་ཚོད་འདི་བསྐལ་པ་བཟང་པོ་སངས་རྒྱས་ཤཱཀྱ་ཐུབ་པ་དེ་འདྲ་ཕེབས་པའི་དུས་ཚོད་འདི་ན་སངས་རྒྱས་བཞི་པ་རེད་དེ་འདྲ། འདིའི་ནང་ལ་སངས་རྒྱས་སྟོང་ཕྲག་གཅིག་ཕེབས་ཀྱི་རེད། སངས་རྒྱས་དང་པོ་གསེར་ཐུབ་འོད་སྲུང་འཁོར་བ་འཇིག་དེ་ནི་སངས་རྒྱས་ཤཱཀྱ་ཐུབ་པ། གསེར་ཐུབ་འོད་སྲུང་འཁོར་བ་འཇིག་སངས་རྒྱས་ཤཱཀྱ་ཐུབ་པ། དེ་སངས་རྒྱས་བཞི་ཕེབས་པ་ད་ལྟ་བར་དུ། ད་ལྟ་ང་ཚོ་གི་ཕེབས་པའི་སངས་རྒྱས་དེ་མཚན་ལ་སངས་རྒྱས་ཤཱཀྱ་ཐུབ་པ་ཟེར་ཏེ། དེའི་སྔོན་ལ་སངས་རྒྱས་གསུམ་ཕེབས་ཚར་རེད། ད་སངས་རྒྱས་གསུམ་གྱི་ནང་དང་པོ་དེ་འཁོར་བ་འཇིག་རེད། འཁོར་བ་འཇིག་མ་ཕེབས་པའི་སྔོན་ལ་འཇིག་རྟེན་དེ་དང་པོ་ཆགས་དུས་སྒང་ལ། ག་རེ་ཡོད་རེད་ཟེར་ན། ས་གཞི་མེད་ཟེར་འདུག་དེ་ཚང་མ་རྒྱ་མཚོས་གང་བསྡད་འདུག་བ། རྒྱ་མཚོས་གང་བསྡད་རེད། དེ་ས་ཡོད་མ་རེད་དེ་དུས། འོ་དེ་རྒྱ་མཚོས་གང་བའི་དུས་ཚོད་དེ་ད་དེ་ཟེར་ཡ་ངས་དུ་མ་འགྲེལ་བཤད་བརྒྱབ་ན། མ་ཆགས་པའི་སྔོན་བསྐལ་པ་འདི་མ་ཆགས་པའི་སྔོན་རོལ་དུ་སྟོང་གསུམ་ཐམས་ཅད་ཆུ་ཡི་རྒྱ་མཚོ་ཆེན་པོ་གཅིག་ཏུ་གྱུར་ཏེ་ཡོད་པ་སྟེ། སྟོང་གསུམ་གྱི་སྟོང་ཆེན་པོ་འདི་གའི་ཐམས་ཅད་དེ་རྒྱ་མཚོ་གཅིག་རང་གཅིག་གིས་སྟོང་ཡས་མ་གཏོགས་གཞན་ས་གཞི་ཡོད་མ་རེད་དེ་དུས། འོ་དེ་འདྲ་ཡོད་པའི་སྐབས་མཚམས་ལ་མེ་ཏོག་པད་མ་འདབ་མ་སྟོང་ལྡན་སྟོང་སྐྱེས། མེ་ཏོག་པད་མ་ལ་འདབ་མ་སྟོང་ཕྲག་ཡོད་དེ་འགའི་སྟོང་ཕྲག་གཅིག་སྐྱེས་སོང་། རྒྱ་མཚོ་དེའི་ནང་ལ། འོ་དེ་མཐོང་དུས་སྒང་ལ་ལྷ་གཙང་རིས་ཟེར་དུས་སྒང་ལ། གཟུགས་མེད་ཀྱི་གཟུགས་ཁམས་ཀྱི་ལྷ་རེད་དེ། གཙང་རིས་ཟེར་གྱི་འདུག་བ། འདོད་ཁམས་ཀྱི་ལྷ་ཡོད་མ་རེད། གལ་སྲིད་འདོད་ལྷ་རིགས་དྲུག་དེ་ད་ལྟ་གཞི་ནས་མིན་རྒྱུ་རེད། ད་ཡ་གི་གཟུགས་ཁམས་ཀྱི་ལྷ་ནང་ལས་གཟུགས་ཁམས་བསམ་གཏན་དང་པོ་བསམ་གཏན་གཉིས་པ་བསམ་གཏན་གསུམ་པ་བསམ་གཏན་བཞི་པ། བསམ་གཏན་དང་པོ་ལ་གཙང་རིས། ཚངས་པ་འདོད་ན་འདོད་ཚངས་ཆེན་ཟེར། བྲཧ་མ་ཟེར་གྱི་འདུག་བ། འོ་དེ་བྲཧ་མ་དེ་ཡ་གི་གཟུགས་ཁམས་ནང་ལ་ཡོད་རེད། འོ་དེའི་ནང་ལས་གཙང་རིས་ཀྱི་ལྷ་དེ་ཚོ་དེ་འདྲའི་མར་ལྟ་ཡོང་དུས་སྒང་། འཇིག་རྟེན་མ་གི་ནང་ལ། མེ་ཏོག་པད་མ་འདབ་མ་སྟོང་ཕྲག་ཡོད་དེ་འགའི་སྟོང་ཕྲག་གཅིག་སྐྱེས་པ་ཁོང་ཚོ་མཐོང་འདུག་བ། མེ་ཏོག་སྙིང་རྗེ་པོ་ཞེ་པོ་སྐྱེས་ཤག་དེ་རེད། མེ་ཏོག་རེ་རེ་ལ་འདབ་མ་སྟོང་སྟོང་ཡོད་དེ་འགའི་འོ་དེ་འདྲ་བ། མེ་ཏོག་སྟོང་ཕྲག་གཅིག་སྐྱེས་པ་མཐོང་འདུག་བ། མཐོང་དུས་སྒང་ལ་གཙང་རིས་ཀྱི་ལྷ་དེ་གའི་ཚང་མ་ག་རེ་ཡིན་ནམ་ཟེར་དེ་འདྲའི་ཁྱད་མཚར་པོ་ད་རེས། སྔས་མ་དེ་འདྲའི་ཁྱོན་ནས་བྱུང་མ་སོང་། ད་ད་རེས་ཆུ་ནང་ལ་མེ་ཏོག་དེ་འདྲའི་སྐྱེས་ཤག་ག་རེ་ཡིན་ནམ་ཟེར་ཁོང་ཚོས་མངོན་ཤེས་ཀྱིས་དེ་འདྲའི་ལྟ་བ་རེད། ལྷ་ལ་མངོན་ཤེས་ཡོད་དེ། དེ་ནི་ཡང་གཟུགས་ཁམས་ཀྱི་ལྷ་རེད། ད་དེ་ཚོ་ཡང་སྟོབས་ཆེན་པོ་རེད་ད། དེ་བརྟེན་ནས་གཙང་རིས་ཀྱི་ལྷ་རྣམས་ཀྱིས་རྒྱུ་མཚན་ཅི་ཡིན་ཞེས་མངོན་ཤེས་ཀྱིས་བརྟགས་པས་ཏེ། མངོན་ཤེས་བརྟག་དཔྱད་བྱས་ཡོང་དུས་སྒང་ད་རེས་ཀྱི་བསྐལ་པ་འདི་ལ་སངས་རྒྱས་1000་བྱོན་པར་དེའི་དོན་ཡིན་པར་ཤེས་ཏེ། དུས་ཚོད་འདིའི་ནང་ལ་སངས་རྒྱས་སྟོང་ཕྲག་གཅིག་ཕེབས་པའི་རྟགས་མཚན་རེད། མེ་ཏོག་པད་མ་སྟོང་ཕྲག་གཅིག་སྐྱེས་ཡོད་པ་དེ་སངས་རྒྱས་སྟོང་ཕྲག་གཅིག་ཕེབས་ཀྱི་རེད་ཟེར་འདི་ཧ་གོ་རེད་ཁོང་ཚོས། འོ་དེའི་རྗེས་ལ་ད་རེས་ཀྱི་བསྐལ་པ་འདི་ནི་བསྐལ་པ་བཟང་པོ་ཡིན་ནོ་ཞེས་བསྐལ་པའི་མིང་བཟང་པོར་བཏགས་པ་བཞིན་ནོ། བསྐལ་པ་ལ་བསྐལ་པ་བཟང་པོ། བྷདྲ་ཀལྤ། བྷདྲ་ཀལྤ། འོ་དེ་གང་ལྟར་བསྐལ་པ་བཟང་པོ་ཟེར་མཁན་མིང་དེ་བཏགས་པ་རེད་གསུངས་ཏེ། སངས་རྒྱས་སྟོང་ཕྲག་གཅིག་ཕེབས་ཀྱི་ཡོད་པ་སོང་ཙང་། སྐྱེ་དགུ་རྣམས་ཀྱིས་ཚེ་ལོ་80000་ཐུབ་པའི་དུས་སུ་ཟེར། འོ་ད་དེའི་སྐབས་དེ། སྐྱེ་དགུ་དེ་མི་དེ་ཚོ་ད་དེའི་སེམས་ཅན་དེ་གས་དེ་ལོ་80000་ཙམ་ཅིག་བསྡད་པའི་དུས་ཚོད། ད་ཡ་གི་སྐྱེ་དགུ་ནང་ལ་ལྷ་ཡུལ་ནང་ལ་ལྷ་འདུག་ག་དེ། ལྷ་ཡུལ་ནང་ལ་ལྷ་འདུག་ག། འོ་དེང་སང་སྐྱེ་དགུ་རྣམས་ཀྱིས་ཚེ་ལོ་80000་ཐུབ་པའི་དུས་སུ་སངས་རྒྱས་འཁོར་བ་གཅིག་བྱོན་པ་ནས། ད་ཟིན་ནི་སངས་རྒྱས་དང་པོ་དེ། མིའི་གི་ཚེ་ཚད། སེམས་ཅན་གྱི་ཚེ་ཚད་འདི་ནང་ལས་མིའི་ཚེ་ཚད་ཡིན་པ་འདྲ། མིའི་ཚེ་ཚད་ལོ་80000་ཐམ་པ། 80000་ཟེར་དུས་གང་ལ་80000། ཁོ་རང་གི་ཚེ་ཚད་ཅིག་ཡོད་རེད། ད་ལྟ་ང་ཚོ་ཙན་དན་ཚེ་ལོ་100་པ་ཟེར་གྱི་འདུག་ཨ། ང་ཚོ་ཚེ་ག་ཚོད་རིང་ནས་ལོ་100་རེད་དེ། ད་དེ་རིང་སང་ཉིན་རྐྱེན་གྱིས་ང་ཚོ་ལོ་100་དེ་བསྡད་ཐུབ་ཡ་དཀའ་ལས་ཁག་པོ་ཡིན་འགྲོ། ཚེ་ཚད་མ་ཞེ་དྲག་ཉམས་ཚར་ཏེ། ཙན་དན་ཚེ་ལོ་10་པ་ལ་མར་འགྲོ་མ་གཏོགས་རིང་པོ་རེད། དེ་འདྲ་མར་བབས་ཀྱི་ཡོད་དེ། འོ་འདུག་བྱས་ནས་གང་ལྟར་སངས་རྒྱས་འཁོར་བ་གཅིག་ཕེབས་དུས་གང་ལ་མིའི་ཚེ་ཚད་དེ་བསྐལ་པ་ལོ་80000་རེད་ཟེར་གྱི་འདུག་པས། སྐྱེ་དགུ་རྣམས་ཀྱི་ཚེ་ལོ་80000་ཐུབ་པའི་དུས་སུ་སངས་རྒྱས་འཁོར་བ་གཅིག་བྱོན་པ་ནས་བཟུང་སྟེ། མཐར་སྐྱེ་དགུ་རྣམས་ཀྱི་ཚེ་ལོ་དཔག་མེད་ཐུབ་པའི་དུས་སུ་སངས་རྒྱས་མོས་པ་བྱོན་པའི་བར་དུ། ད་བཅུག་བཅུག་དེ་ལ་སངས་རྒྱས་སྟོང་ཕྲག་གཅིག་ཕེབས་ཚར་བའི་རྗེས་ལ། ད་ལྟ་བར་དུ་སངས་རྒྱས་བཞི་མ་གཏོགས་ཕེབས་ཡོད་མ་རེད་ད། ད་དུང་སངས་རྒྱས་996་ཕེབས་རྒྱུ་ཡོད་དེ། ཐ་མ་ཐ་མ་དེ་ལ་སི་ཏེ། སངས་རྒྱས་མོས་པ་མཐའ་ཡས་ཟེར་དེ་རེད། མོས་པ་མཐའ་ཡས་དེ་ང་ཚོ་གི་ད་དེ་འདྲའི་བཤད་སྲོལ་ཡོད་རེད། དཔེ་ཆ་ནང་ལ་དེ་འདྲ་འདུག་བ། སངས་རྒྱས་མོས་པ་མཐའ་ཡས་དེ་དེ་རིང་སང་སུ་རེད་ཟེར་ན། སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་རེད་ཟེར་དེ་འདྲ་བཤད་འདུག་སྐབས་འགའ་ལ། བདུད་འཇོམས་རིན་པོ་ཆེ་དེ་མ་འོངས་པ་ལ་སངས་རྒྱས་མོས་པ་མཐའ་ཡས་ལ་སྐུ་འཁྲུངས་ཀྱི་རེད་ཟེར། སངས་རྒྱས་ཐ་མ་དེ། བསྐལ་པ་བཟང་པོ་དེའི་ནང་ལ་སངས་རྒྱས་སྟོང་ཕྲག་གཅིག་ཕེབས་ཡོད་ན། སྐབས་འགའ་ལ་དེ་བཀའ་བརྒྱུད་པ་ཚོ་གི་གསུང་ཡས་དེ། རྒྱལ་བ་ཀརྨ་པ་དེ་མོས་པ་མཐའ་ཡས་ཡིན་ཟེར། འོ་དེ་འདྲའི་བཤད་སྲོལ་ག་འདུག་གང་ལྟར། འོ་དེ་ལྟ་གང་ལྟར་དེ་འདྲའི་ཡིན་ཆོག་རེད་བ་དེ། འོ་གང་ལྟར་ཡང་ངས་དེ་འདྲ་ཟེར་ཡས་དེ་མོས་པ་མཐའ་ཡས་སྐུ་དུས་ལ་ཁོང་ཕེབས་པའི་དུས་ཚོད་ལ་སྐྱེ་དགུ་ཚོ་གི་ལོ་ཚེ་ཚད་ག་ཚོད་རེད་ཟེར་དུས། ཚེ་ལོ་དཔག་མེད་ཐུབ། ལོ་ད་གྲངས་ཀ་བརྒྱབ་མ་ཐུབ་པའི་ལོ་ཚེ་རིང་པོ་བསྡད་ཀྱི་ཡོད་ས་རེད། འོ་དེའི་སྐབས་ལ་སངས་རྒྱས་མོས་པ་མཐའ་ཡས་ཕེབས་ཀྱི་ཡོད་རེད་ཟེར་ཏེ། མོས་པ་བྱོན་པའི་བར་དུ་སངས་རྒྱས་སྟོང་འཇིག་རྟེན་གྱི་ཁམས་འདི་འཛམ་བུའི་གླིང་གི་ཡུལ་དབུས་རྡོ་རྗེ་གདན་དུ་བྱོན་ཏེ་མངོན་པར་རྫོགས་པར་སངས་རྒྱས་ནས། དེ་རེད། ད་སངས་རྒྱས་སྟོང་ཕྲག་གཅིག་ཕེབས་པ་ཚང་མ་ཡུལ་དབུས་རྒྱ་གར་རྡོ་རྗེ་གདན་ལ་ཕེབས། བྱང་ཆུབ་ལྗོན་ཤིང་འོག་ལ་བཞུགས། མངོན་པར་རྫོགས་པར་སངས་རྒྱས་པ་ཚང་མ་གཅིག་པ་རེད། མདོ་སྡེ་སྐལ་བཟང་ཟེར་མཁན་དེ་ད་ཅིག་ད་དེ་འདྲ་བཀའ་འགྱུར་ཀློག་གི་འདུག་བ། མདོ་སྡེ་སྐལ་བཟང་སུས་ཀློག་གི་ན་དེ་ནང་ལ་ལྟ་དང་། སངས་རྒྱས་སྟོང་ཕྲག་གཅིག་གི་མཚན་ཡོད་རེད། སངས་རྒྱས་སྟོང་ཕྲག་གཅིག་གི་ཡུམ་གྱི་མཚན་ཡོད་རེད། ཡབ་ཀྱི་མཚན་ཡོད་རེད། ཁོང་རང་ཁོ་རང་གི་བཙུན་མོ་དེ་བཙུན་མོ་ཁབ་ཏུ་བཞེས་པ་ཡིན་ན་འོ་དེ་བཙུན་མོ་དེ་མཚན་ཡོད་རེད། འོ་དེ་གི་སྲས་དེ་མཚན་ཡོད་རེད། སྲས་མོ་ཡོད་ན་སྲས་མོ་དེ་མཚན་ཡོད་རེད། འོ་འདུག་བྱས་ནས་གང་ལྟར་ཡང་སངས་རྒྱས་སྟོང་ཕྲག་ག་བ་སངས་རྒྱས་ས་སངས་རྒྱས་ས་ཚང་མ་རྒྱ་གར་རྡོ་རྗེ་གདན་དུ་མངོན་པར་རྫོགས་པར་སངས་རྒྱས་ས་གཅིག་པ་རེད། ཆོས་ཀྱི་འཁོར་ལོ་བསྐོར་བར་གྱུར་པ་སྒྲོན་མེའི་བསྐལ་པ་ཡིན། འོ་ད་དེ་ཆོས་ཀྱི་འཁོར་ལོ་བསྐོར་དགོས་འདུག་བ། བསྐལ་པ་དེ་ལ་སྒྲོན་མེའི་བསྐལ་པ་ཟེར་གི་རེད། དེའི་འོག་ཏུ་མཐའ་འཁོབ་ཀྱི་བསྐལ་པ་རིགས་ངན་60། ད་དེ་སྒྲོན་མེའི་བསྐལ་པ་དེ་སྟོངས་ཚར་སོང་། སངས་རྒྱས་མོས་པ་མཐའ་ཡས་ཕེབས་དེ་སངས་རྒྱས་བསྟན་པ་ནུབ་སོང་ན། དེ་དེའི་རྗེས་ལ་ག་རེ་ཡོང་གི་རེད། མཐའ་འཁོབ་ཀྱི་བསྐལ་པ་རིགས་ངན་པ་60་བྱུང་། ད་དེའི་སྐབས་སུ་ཡང་སངས་རྒྱས་མ་བྱོན་པའི་དུས་ཚོད་རེད་དོ། ཨ་ཡ་དེ་ནི། དེའི་འོག་ཏུ་བསྐལ་པ་གྲངས་ལྡན་ལ་སངས་རྒྱས་སྟོང་ཕྲག་10། དེའི་འོག་ཏུ་བསྐལ་པ་གྲངས་ལྡན་ཟེར་སངས་རྒྱས་སྟོང་ཕྲག་10་ཕེབས་ཀྱི་རེད། དེའི་འོག་ཏུ་རིགས་ངན་གྱི་བསྐལ་པ་སྟོང་ཕྲག་10། དེ་དག་ལ་མུན་པའི་བསྐལ་པ་དང་སྒྲོན་མེའི་བསྐལ་པ་འདྲེས་མར་བྱུང་བ་ལས་ཏེ། སྐབས་འགའ་ལ་མུན་པའི་བསྐལ་པ། སྐབས་འགའ་ལ་སྒྲོན་མེའི་བསྐལ་པ། དེ་འདྲས་ཕེབས་ནས་མར་ཡོང་གི་ཡོད་རེད། མུན་པའི་བསྐལ་པ་དང་བྲལ་ན་དཀོན་མཆོག་གསུམ་གྱི་སྒྲ་ཙམ་ཡང་མེད་ཟེར་ད། མུན་པའི་བསྐལ་པ་ལ་སྐྱེས་སོང་ན་དཀོན་མཆོག་གསུམ་གྱི་སྒྲ་ཙམ་ཡང་ཐོས་ཀྱི་མ་རེད། སངས་རྒྱས་ཀྱི་ཆོས་ཚིག་སྐམ་པོ་ཙམ་ཡང་ང་ཚོར་ཐོས་ཡ་མེད་པ་ཆགས་འགྲོ་གི་རེད། དེ་ལས་ཀྱང་གསང་སྔགས་རྡོ་རྗེ་ཐེག་པའི་བསྟན་པ་རིན་པོ་ཆེ་ནི་རེས་འགའ་ཙམ་ལས་མི་འབྱུང་། ད་དེ་སངས་རྒྱས་སྟོང་ཕྲག་གཅིག་ཕེབས་ཀྱི་འདུག་སྟེ། གསང་སྔགས་ཀྱི་བསྟན་པ་དར་ཡས་དེ་དཔེ་མི་སྲིད་དཀོན་པོ་རེད། སངས་རྒྱས་སྟོང་ཕྲག་གཅིག་གི་ནང་ནས་སངས་རྒྱས་བཞིའི་ཁ་ཐུག་ལ་གསང་སྔགས་བསྟན་པ་དེ་དར་ཡོང་སྲིད་འདུག་གཞན་ཕལ་ཆེར་དར་གྱི་མ་རེད་ད། ད་ད་ལྟ་སངས་རྒྱས་ཤཱཀྱ་ཐུབ་པའི་གི་བསྟན་པ་འདིའི་སྐབས་ལ་གསང་སྔགས་བསྟན་པ་དར་ཡོད་རེད། གསང་སྔགས་ཀྱི་སྟོན་པ་དེ་གུ་རུ་རིན་པོ་ཆེ་རེད། ད་མ་འོངས་པ་ལ་ཅིག་འདས་པའི་སངས་རྒྱས་རྗེ་བཙུན་འཇམ་པའི་དབྱངས། འོ་དེའི་སྐུ་དུས་ལ་ད་དེ་ཡོད་ཀྱི་རེད་ད་ཟེར་ཡ། དེ་དག་ལ་སོགས་པ་མུན་པའི། དེ་དག་ལ་སོགས་པ་མུན་པའི་བསྐལ་པ་དང་སྒྲོན་མེའི་བསྐལ་པ་འདྲེས་མར་བྱུང་བ་ལས། མུན་པའི་བསྐལ་པ་དང་ཕྲད་ན་དཀོན་མཆོག་གསུམ་གྱི་སྒྲ་ཙམ་ཡང་མེད། དེ་ལས་ཀྱང་གསང་སྔགས་རྡོ་རྗེ་ཐེག་པའི་བསྟན་པ་ནི་རེས་འགའ་ཙམ་ལས་མི་འབྱུང་སྟེ། ཨོ་རྒྱན་ཆེན་པོས་སྔོན་བསྐལ་པ་ཐོག་མ་མེད་པར་བསྐལ་པ་ཀུན་འགོད་ཅེས་བྱ་བ་བྱུང་བའི་ཚེ། གུ་རུ་རིན་པོ་ཆེ་གིས་གསུངས་པ་རེད། སྔན་མ་དུས་འདས་པའི་དུས་ལ་བསྐལ་པ་ཀུན་འགོད། བསྐལ་པ་དེ་གི་མིང་རེད། ད་ལྟ་བསྐལ་པ་བཟང་པོ་རེད་བ། བསྐལ་པ་ཀུན་འགོད་ཞེས་པའི་སྐབས་ལ་སུ་ཕེབས་པར་སངས་རྒྱས་སྟོང་བྱུང་གི་རྒྱལ་པོ་ཞེས་བྱ་བའི་སངས་རྒྱས་སྟོང་བྱུང་གི་རྒྱལ་པོ་སངས་རྒྱས་ཀྱི་མཚན་རེད་དེ། འོ་དེའི་སྐབས་སུ་བསྟན་པ་ལ་གསང་སྔགས་རྒྱ་ཆེར་བསྒྲགས་སོ། དེའི་སྐབས་ལ་གསང་སྔགས་ཀྱི་བསྟན་པ་དར་ཡོད་རེད། གསང་སྔགས་ཀྱི་སྟོན་པ་གུ་རུ་རིན་པོ་ཆེ་ཕེབས་ཡོད་རེད་དེའི་སྐབས་དེ། ད་ལྟའི་སངས་རྒྱས་ཤཱཀྱ་ཐུབ་པའི་བསྟན་པ་དེ་ལ་ཡང་གསང་སྔགས་བྱོན་ལ་སྟེ། གསང་སྔགས་བྱོན་འདུག་ག་དེ་རིང་སང་ད་གསང་སྔགས་ཀྱི་སྟོན་པ་དེ་གུ་རུ་རིན་པོ་ཆེ་ཕེབས་ཡོད་རེད། གསང་སྔགས་ཀྱི་བསྟན་པ་ཉི་མ་ཤར་བ་ལྟར་དར་ཡོད་རེད། ད་ལྟའི་ད་འདི་ནི་མ་བརྩི་བས། བསྐལ་པ་བྱེ་བ་འདས་པའི་འོག་ཏུ་བསྐལ་པ་མེ་ཏོག་བཀོད་ཞེས་བྱ་བ་འབྱུང་བའི་ཚེ། སངས་རྒྱས་འཇམ་པའི་དབྱངས་ཞེས་བྱ་བ་ད་ལྟ་དང་ཚུལ་མཐུན་པ་ཞིག་འབྱུང་སྟེ། ད་སངས་རྒྱས་ཤཱཀྱ་ཐུབ་པ་ལྟ་བུ་དེ་སངས་རྒྱས་འཇམ་པའི་དབྱངས་ཟེར་མཁན་ཅིག་ཕེབས་ཡོང་གི་རེད། དེའི་སྐབས་ལ་ཡང་སངས་རྒྱས་དེའི་སྐབས་དེ་གསང་སྔགས་ཀྱི་བསྟན་པ་དར་ཡོང་གི་རེད། ད་ལྟ་ནི་དེའི་གསང་སྔགས་རྒྱ་ཆེར་སྟོན་པར་འགྱུར་རོ། དེའི་སྐབས་ལ་སངས་རྒྱས་གསང་སྔགས་ཀྱི་བསྟན་པ་དེ་དར་ཡོང་གི་རེད། ད་གསང་སྔགས་བསྟན་པ་དར་བའི་རྒྱུ་མཚན་ཅི་རེད་ཟེར་ན། གདུལ་བྱ་སེམས་ཅན་ཚོ་སྣོད་དང་ལྡན་པ་རེད། སྐལ་བ་བཟང་ང་རེད་དེ། གསང་སྔགས་བསྟན་པ་མ་དར་དུས་ཀ་སེམས་ཅན་ཚོ་དེ་ནི་སྐལ་བ་དེ་ཙམ་བཟང་པོ་མ་རེད། གསང་སྔགས་བསྟན་པ་སྣོད་དང་མི་རུང་བ་རེད། ཁོ་ཚོ་ལ་བཤད་ནས་གོ་གི་མ་རེད། དེ་ཚོ་གསང་སྔགས་ཀྱི་བསྟན་པ་དར་གི་ཡོད་མ་རེད། ད་ད་ལྟ་གནས་སྐབས་དེ་ལ་གསང་སྔགས་བསྟན་པ་བཤད་པ་ཡིན་ནའི་གོ་མཁན་སྣོད་དང་ལྡན་པ་ཅིག་འདུག་བ། རྒྱུ་མཚན་དེ་ཡི་ཞེས་གསུང་གི་ཡོད་རེད་ད་དེ། བསྐལ་པ་དེ་གསུམ་ནི་འགྲོ་བ་རྣམས་སྣོད་དུ་རུང་བའི་ཕྱིར། བསྐལ་པ་དེ་གསུམ་མ་ཡིན་པ་དུས་ནམ་ཡང་གསང་སྔགས་མི་འབྱུང་སྟེ་ཟེར་བ། ད་བསྐལ་པ་འདི་གསུམ་མ་ཡིན་གྱི་སངས་རྒྱས་ཀྱི་གསང་སྔགས་ཀྱི་བསྟན་པ་ད་དར་བ་ཕལ་ཆེར་ཡོད་མ་རེད་ད། སེམས་ཅན་རྣམས་སྣོད་དུ་མི་རུང་བའི་ཕྱིར་རོ། ཞེས་གསུངས་པ་ལྟར་སྟེ་གུ་རུ་རིན་པོ་ཆེས་གསུངས་པ་རེད། ད་རེས་བསྐལ་པ་བཟང་པོ་འདི། ད་ཕལ་ཆེར་ད་ང་ཚོ་དེ་ཚིག་གཅིག་ལབ་དེ་ཕལ་ཆེར་གཡུག་བཞག་ན། ད་རེས་བསྐལ་པ་བཟང་པོ་འདི། སྐྱེ་དགུ་རྣམས་ཀྱི་ཚེ་ལོ་100་པའི་དུས་འདིར་རྫོགས་པའི་སངས་རྒྱས་ཤཱཀྱ་ཐུབ་པའི་འཇིག་རྟེན་བྱོན་པ་སྒྲོན་མེའི་བསྐལ་པ་ཡིན་ནོ། འོ་ད་འདི་བར་དུ་ག་འདྲ། བསྐལ་པ་བཟང་པོ་སངས་རྒྱས་ཤཱཀྱ་ཐུབ་པ་ཕེབས་པའི་དུས་ཚོད་འདི་བསྐལ་པ་བཟང་པོ་རེད། འོ་འདི་ལ་འདི་གི་ད་སྒྲོན་མེའི་བསྐལ་པ་ཞིག་ལ་འདུག་ག་དེང་སང་དལ་བ་བརྒྱད་དང་འབྱོར་བ་10་ཟེར་ན་འབྱོར་བ་10་ནང་ལ་སངས་རྒྱས་བྱོན་པའི་དུས་ཚོད་ཅིག་དགོས་ཀྱི་ད། སྒྲོན་མེའི་བསྐལ་པ་ཞིག་འདི་མིན་པ་ཡིན་ན་མུན་པའི་བསྐལ་པ་ལ་སྐྱེས་ན་སངས་རྒྱས་ཀྱི་ཆོས་ཚིག་སྐམ་པོ་ཙམ་ཡང་གོ་རྒྱུ་མེད་དེ་གི་དེ་འདྲའི་ལ་དེ་སྐྱེས་པ་ཡིན་ན་དེ་ནི་ག་རེ་ཟེར་དགོས་རེད། སངས་རྒྱས་ཀྱི་ཆོས་གོ་གི་ཡང་མ་རེད་ལ། ཐར་པ་དང་ཐམས་ཅད་མཁྱེན་པའི་ས་ལ་འགྲོ་བའི་ལམ་ཡང་ཡོད་མ་རེད། རྒྱུ་མཚན་དེའི་ཕྱིར་གཞན་འབྱོར་གཅིག་ཚང་དགོས་ཀྱི་རེད་བ། འོ་ད་གཞན་འབྱོར་ཆ་ཚང་གཅིག་ང་ཚོ་ལ་ཚང་ཡོད་རེད་ད་གསུངས། ཡང་ད་དེའི་ཤ་ན་དེ། ད་ད་ཕྱིན་ཆོས་ཉན་པ་ནས་ད་ལྟ་བར་དུ་དགེ་བའི་རྩ་བ་བསགས་པ། ད་ག་ནང་བཞིན་དུས་འདས་པའི་སྐབས་ལ་ཁྱེད་རྣམ་པ་ཚོ་གིས་དགེ་བའི་རྩ་བ་མང་པོ་བསགས་ཡོད་རེད། མ་འོངས་པ་ལ་ཡང་ད་དུང་འདི་ནང་བཞིན་བསགས་པར་འགྱུར་བ་ཡང་མང་པོ་ཡོད་རེད། བསགས་ཚད་གང་པོ་དེ་ཐམས་ཅད་དེ་གཅིག་ཏུ་སེམས་ཀྱི་ནང་ལ་འཁྱེར། དེ་ནས་གཞི་ནས་དེ་གའི་ཐམས་ཅད་དགེ་བའི་རྩ་བ་དེ་གའི་དེ་མཐའ་ཡས་པ་སེམས་ཅན་མང་པོ་ཞིག་སྡུག་བསྔལ་གྱི་རྒྱ་མཚོ་ལ་ལྷུང་བསྡད་ཤག་དེ་ཚོ་ཡར་ཐར་བའི་ཆེད་དུ་ཁོ་ཚོ་ལ་ཕན་པར་ཤོག་ཅིག་བསམ་པའི་སྨོན་ལམ་བཏབ་ཡས་དེ་བསྔོ་བ་སྨོན་ལམ་ཟེར་གྱི་རེད། དེ་ཡིན་གཅིག་མིན་གཅིག་བསམ་ཡག་པོ་བྱས་ནས་སེམས་ཐུགས་བསམ་བཞེས། དེ་མཇུག་དེ་ལ་སྐར་མ་1་འདུག་སྒོམ་རྒྱབ་དུས་གང་ལ་བསམ་བློ་ཡག་པོ་ཞིག་བཏང་ཤོག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ།